ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། བདེ་པོ་ཡོད་ཤག་རེད། Welcome back my channel Tibetan Riders. ད་ད་རིང་ང་དེ་སྙིང་སྡུག་དྭགས་ར་བཟོས་ཡིན། ང་ཚོ་རྡོ་རྗེ་གི་ཚོང་ཁང་ཡོད་རེད་བ། ཨོ་དེ་ལ་ཁོང་ཚོ་གི་ཁ་སང་འདི་ཞིག་འདུག་ཁ་ཚ་པོ་པེ་རེ་པེ་རེ། ཨོ་དེ་ཁོང་ཚོ་གི་ཁ་སང་ངས་ཀྱི་རྐང་ཁ་ཤས་ཤིག་ཉོས་ཡོད་པ། ཨོ་དེ་འདྲ་སྤུས་དག་འདུག་དངོས་གནས་གྲོགས་ཆེན་པོ་འདུག་ངས་ད་རིང་ངས་གཅིག་སྟོན་དགོས་ངས་མི་མང་རྣམ་པ་ཚོ། ལགས་སོ། ལགས་སོ། ད་ད་རིང་ང་དེ་ལས་དེ་རྡོ་རྗེ་ཚོང་ཁང་ལ། ད་དེ་ལ་ཁ་སང་ངེད་ཀྱི་གཡུལ་སྲས་པེ་རེ་པེ་རེ་ཞེས་པ་ཁ་ཚ་པོ་ཡ་དཀར་པོ། ད་དེ་སྤྱི་བཏང་ནས་འདིར་བྱས་ཏེ། ངས་ཁ་སང་ཊེསི་ཀར་ཡིན་པ། ཊེསི་ཀར་དུས་དེ་སྤུས་དག་འདུག་ལས་པེ་རེ་པེ་རེ། པེ་རེ་པེ་རེ་གསར་པ་དེ་བྱས། རྡོ་རྗེ་བུ་མོ་གི་མིང་རེད་འདུག་ཨོ་ཁེ། ཡ་དཀར་པོ། དེ་འོ་ནས་ཁ་སང་ངས་ཊེསི་ཀར་ཡིན་རོ། འོ་ནས་གྲོགས་ཆུང་པོ་འདུག་སྤུས་དག་འདུག་ལགས་སོ། ཨ་མི་མང་རྣམ་པ་ཚོ་ཕེབས་ཤོག་ཁ་ཚ་པོ། འོ་ནས་ཤ་ནིང་གོ་ར་དཔེ་སྤུས་དག་འདུག་འོ་ནས་གོ་ར་གྲོགས་ཆུང་པོ་འདུག་སོབ་སོབ་བྱས། ངས་ཁ་སང་ཊེསི་ཀར་ཡིན་པ། ཨ་འདི་ཚོང་ཁང་ཧ་རེད་འདི། ཚོང་ཁང་རྡོ་རྗེ་ཚོང་ཁང་རེད། རྡོ་རྗེ་ཚོང་ཁང་ལ་འདི་རེད། ཁོ་རང་མགོ་ལ་ཚོང་ཁང་མིང་འདི་རེད། ལྷ་ས་རེ་སི་ཊོ་རན་གྱི། ལྷ་ས་རེ་སི་ཊོ་རན་དེ་ན་འདུག་དེ་འགྲམ་ནས་རང་འདི་ཚོང་ཁང་འདི་རེད། ཨ་ནི་དེ་ནས་དེ་ཟ་ཁང་ཡོད་རེད། དེ་ལ་ཟ་ཁང་ཡོད་རེད། ཨ་ནི་དེ་ལྷ་ས་ཤོབ་ལབ་དེ་འདི་རེད། འོ་ན་ཚོང་ཁང་འདི་དང་ག་ན་པེ་རི་པེ་རི་ལབ་ཚོང་ཁང་འདི་འདི་རེད། ལྷ་ས་ཤོབ། ཨ་ནི་ཚོང་ཁང་དེ་ད་དེ་པེ་རི་པེ་རི་དགོས་ན་དེ་ད་པེ་རི་པེ་རི་དགོས་ན་དེ་ཟ་ཤོག་དཔེ་སོབ་སོབ་བྱས་ལོ་གྲོགས་ཆུང་པོ་འདུག་ངས་ཁ་སང་བི་ཌི་ཡོ་ངས་ཊེསི་ཀར་ཡིན་པ། སོ་སོ་ལྟ་ཡི་དང་འོན་ཁོ་ར་ཕེབས་ཤོག་འདི་ཚོང་ཁང་ལ་ལྷ་ས་ཤོབ་ལ། ལྷ་ས་ཤོབ་ལ་ནི་དེ་འདི་པེ་རི་པེ་རི་སོ་སི་ཡོད་རེད། དཔེ་ཡག་པོ་འདུག་དེ། ཊེསི་གཡུལ་སྲས་ཁ་ཚ་པོ་བྱས་རོ། ཨ་ནི་ཡ་དཀར་པོ། འོ་ནས་འོ་ན་པེ་རི་པེ་རི། དེ་འདྲ་སྤུས་དག་རེད་ཤག་ཕེབས་ཤོག་འོ་ནས་ད་ཆ་བྱས་ཨ་ནི་པ་ཀེ་ཊི་གཅིག་ལ་གོ་འདི་སྒོར་མོ་30་རེད་ཤག་འདི་སའིཌ་སྟོན་ཞིག་ལ་ཅིག་འདི་སའིཌ་དེ་སྒོར་མོ་30་རེད་ཤག་པེ་རེ་པེ་རེ། དེ་འདྲ་ཡག་པོ་འདུག་གྲོགས་ཆེན་པོ་འདུག་འོ་ནས་ཕེབས་ཤོག་མི་མང་རྣམ་པ་ཚོ། འོ་ནས་ཁ་སང་ངས་ཊེསི་ཀར་ཡིན་པ། འོ་ནས་ཞིམ་པོ་འདུག་འོ་ནས་ཀྱི་མེག་སུ་འདུག་ད་ཆ་ཨ་ནི་སྣུམ་ནི་ངས་སྐད་ཆ་དུས་འདི་བེད་སྤྱོད་གཏང་གི་ཡོད་ས་ག་རེ། Sunflower oil. ཨོ་སན་ཕ་ལ་ཝར་ཨོ་ཡིལ་འདི་བེད་སྤྱོད་གཏང་གི་ཡོད་ས། ཡག་པོ་འདུག་འོ་ནས་ཟེར་ག་ཕེབས་ཤོག་ཨ་ནི་འདི་མི་མང་རྣམ་པ་ཚོ། ཤོབ་འདི་ལྷ་ས་ཤོབ་རེད་ད། ལྷ་ས་ལ་ཤོབ་རེད། ཨ་ནི་དེ་ལ་ཡོང་ན་འདི་པེ་རི་པེ་རི་འདི་ཅོ་འདི་དེ་འོ་རེད། ཅོ་ཅོ་ནི། ཨ་ནི་དེ་ད་ལྟ་ཡ་ཅོ་དེ། ཨ་ནི་ཌི་མན་ཌི་སྤྲད་ན་རོ། ཨ་ནི་ཁོ་ཚོ་འདི་ལ་པར་རེ་ཞུ་འདུག་ཨོ་ཌར་སྤྲད་ན། ཨོ་ཌར་སྤྲད་ན་ཨོ་ག་མང་མང་བྱེད་རོགས། ད་ལྟ་ཚོང་ཁང་ཤོབ་མང་ཆེ་ལ་སྐྱེལ་གི་འདུག་ཨོ་དེ་རྒྱུག་པོ་འདུག་དེ་གི་ད་འདི་གསར་པ་བཟོ་རྒྱུ་ར་དེ། ཨོ་གསར་པ་རོ། ད་ཅི་ད་ཅི་རོ། མེ་ནུ་ཕེག་ཅར་གསར་པ་བཟོ་རྒྱུ་ར་དེ་པེ་རི་པེ་རི་དེ། ཨོ་ཁེ་ཡ་ཡ། དཔེ་ཡག་པོ་འདུག་འོ་ནས། པེ་རི་པེ་རི་དེ། ཨོ་དེ་རེད། ཟེར་ག་ཕེབས་ཤོག་ལགས་སོ། ད་ནི་ངས་སྙིང་སྡུག་དྭགས་ར་ངས་ཆུང་ཆུང་བཟོས་ཤག་ཁེ། ལགས་སོ། ཨ་ནི་ཚང་མ་ཐུགས་ཉིད་གཙང་པོ་བྱེད། ལགས་སོ། བི་ཝར་སི་མི་མང་ཤོས་པུ་ར་དེར་ཤོག་ཉོ་ཤོག་ཡ་རོ་བྱེད། ད་ང་ཚོ་ཨོ་ཤན་མར་ཀེ་ཊི་དེ་ཁ་ཐུག་དེ་རེད། ད་ར། ཨོ་ཤན་མར་ཀེ་ཊི་དེ། དེ་ཨོ་ཤན་མར་ཀེ་ཊི། ཨོ་ཤན་སུ་པར་མར་ཀེ་ཊི་དེ་ཨོ་པོ་སིཊ་དེ་ཡོང་ན་དེ་ལྷ་ས་ཤོབ་པོ་རེད། དེ་ལྷ་ས་ཤོབ་ཡོང་ན་དེ་ལི་རེད། ཡ་ལི་རེད་དེ་ལ། ལགས་སོ། ཨ་ནི་ཚང་མ་མི་མང་ལ་གོ་སོ། ཨ་ནི་ལྕགས་པོ་ཆེ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ། ཇེ་ཧིན། ཇེ་བྷ་རད། ཇེ་ཊི་བེ་ཊན། ཁེ་ཨ་ནི་སང་ཉིན་མཇལ་ཡོང་། བཀྲ་ཤིས་བདེ་ལེགས། Oh, good evening everyone. Hello guys. Today, welcome to Tibetan Riders YouTube channel. Today we have come to Bylakuppe first camp, and you can see a Ocean Market here, Ocean Supermarket, and we have a auto stand इधर है। And All in One Supermarket जो है ना, All in One Supermarket, अनि Tibetan Kitchen इधर है। Tibetan Kitchen.